The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་6 པའི་ཚེས་20 དང་ཕྱི་ལོ་2021 གི་ཕྱི་ཟླ་7 པའི་ཚེས་28 གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་ལ་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་ཝེན་ཌི་ཤེར་མན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་ཏེ་འགྲོ་བ་མིའི་ཐོབ་ཐང་དང་ཤིན་ཅང་དང་ད་ག་ནང་བཞིན་བོད་ཀྱི་གནད་དོན་སོགས་གལ་ཆེ་ཁག་གི་ཐོག་ལ་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཁག་དང་མཉམ་དུ་གླེང་མོལ་གནང་བའི་གནས་ཚུལ་སྙིང་བསྡུས་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་དཔལ་འབྱོར་རིག་གནས་ལས་དོན་གྱི་གཙོ་འཛིན་དང་ལྷན་དུ་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་ལ་གསུང་མོལ་གནང་ཡོད་པའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། དེ་རིང་སྤྱི་ཟླ་7 པའི་ཚེས་28 ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལན་ཀྲན་དཔལ་འབྱོར་གཙུག་ལག་སློབ་གཉེར་ཁང་གི་བདེ་སྐྱིད་ཀྱི་ལས་སུ་འཇུག་པའི་ཚན་པའི་ཚོགས་གཙོ་དང་སྤྱི་ཚོགས་བདེ་ཐབས་ཀྱི་ལས་གཞིའི་སྡེ་ཚན་གྱི་ཟུང་འབྲེལ་འགན་འཛིན་སློབ་དཔོན་ལོར་ཌི་རི་ཆར་ཌི་ལ་ཡར་ལགས་དང་ལྷན་དུ་འཛམ་གླིང་དེ་ཉིད་ནང་བདེ་སྐྱིད་གོང་འཕེལ་ཞུ་ཐབས་ཀྱི་བརྗོད་གཞིའི་ཐོག་བཞུགས་སྒར་ནས་དྲ་ལམ་བརྒྱུད་གསུང་མོལ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་བའི་སྐབས། Warm-heartedness and oneness of 7 billion human being and my nation, my religion, my community, that narrow-minded thinking is outdated. འགྲོ་བ་མི་ཡོངས་ལ་རང་བཞིན་ལྷན་སྐྱེས་ནས་ཡོད་པའི་བྱམས་པའི་བློ་དེ་གོང་འཕེལ་གྱིས། རང་གཞན་ཕན་ཚུན་དབར་མི་རིགས་དང་རིག་གཞུང་ཆོས་ལུགས་སོགས་ཀྱི་ཁྱད་པར་ཅུང་ཟད་ཡོད་པ་དག་ལ་དབྱེ་འབྱེད་བྱ་རྒྱུའི་ཚབ། འགྲོ་བ་མི་ཐེར་འབུམ་7 ཡོད་པ་དག་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་དེ་འཛམ་གླིང་དེ་ཉིད་ནང་བདེ་སྐྱིད་གོང་འཕེལ་གཏང་རྒྱུའི་རྩ་བ་ཡིན་སྐོར་བཀའ་སྩལ་གནང་སོང་། This is our 10th birthday. དེ་རིང་གི་མཛད་རིམ་དེ་བཞིན་ལན་ཀྲན་དཔལ་འབྱོར་གཙུག་ལག་སློབ་གཉེར་ཁང་གི་བདེ་སྐྱིད་ཀྱི་ལས་སུ་འཇུག་པའི་ཚན་པ་གསར་འཛུགས་ཞུས་ནས་ལོ་ངོ་10 འཁོར་བའི་དུས་ཆེན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་དགོངས་པ་གཞིར་བཟུང་། དོན་སྙིང་འཚོལ་བ་ཞུ་བའི་བསླབ་གཞི་མགོན་པོ་གང་ཉིད་དབུ་བཞུགས་སར་དབུ་འབྱེད་མཛད་ནས་ལོ་6 འཁོར་བའི་དུས་ཚིགས་དང་བསྟུན་ནས་གོ་སྒྲིག་ཞུ་བཞིན་འདུག་པས། སྐུ་ཞབས་རི་ཆར་ཌི་ལ་ཡར་ལགས་ཀྱིས། ད་བར་བསླབ་གཞི་འདིས་ཕན་ཐོགས་ཤུགས་ཆེ་བྱུང་བའི་གྲུབ་དོན་སྙན་སེང་སྒྲོན་པ་དང་ཆབས་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསླབ་གཞི་དབུ་འབྱེད་མཛད་པའི་སྐབས་སུ་ཡང་མགོན་པོ་གང་ཉིད་ལ་གལ་གནད་ཆེ་ཤོས་ཀྱི་བསམ་པ་དེ་བྱམས་པའི་བསམ་པ་ཡིན་སྐོར་བཀའ་སྩལ་གནང་བ་དེ་དྲན་གསོ་ཞུས་པ་དང་སྦྲགས། དེ་ལྟར་མི་ཚེའི་ནང་ཉམས་ལེན་ཞུ་ཕྱོགས་དང་། མགོན་པོ་གང་ཉིད་ཀྱི་སྐུ་ཚེར་སྐུ་ངལ་ཚད་མེད་འཕྲད་ཀྱང་དེ་ལྟར་བདེ་སྐྱིད་ཐོག་ཤུགས་སྐྱོན་ཐུབ་པའི་ནུས་པ་ཁྱད་ཆོས་ལ་སོགས་པའི་ཐད་བཀའ་འདྲི་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་ནང་པ་སངས་རྒྱས་པའི་ཆོས་དང་བོད་པའི་སྤྱི་ཚོགས། དེ་བཞིན་བྱམས་བརྩེ་ཅན་གྱི་སྐྱེས་མ་ཞིག་གི་སྲས་སུ་འཁྲུངས་པའི་བག་ཆགས་སོགས་ཡོད་ཀྱང་། གཙོ་བོ་གཞན་ཕན་གྱི་བསམ་པ་ཡང་ཡང་སྐྱེ་ཐུབ་པ་བྱ་རྒྱུ་དེ་རང་གཞན་གཉིས་ཀའི་བདེ་སྐྱིད་ལ་ཕན་ཐོགས་ཡོད་པ་མ་ཟད། འགྲོ་བ་མི་རྣམས་སྤྱི་ཚོགས་ནང་འཚར་ལོངས་འབྱུང་བཞིན་ཡོད་པའི་ཆ་ནས་རང་བཞིན་ལྷན་སྐྱེས་ཡིན་སྐོར་བཅས་པ་ཡང་ཞིབ་ཕྲ་བཀའ་འགྲེལ་དང་སྦྲགས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་དང་གཞན་ཕན་གྱི་བསམ་པ་གཉིས་ཟུང་དུ་འབྲེལ་ནས་མདུན་སྐྱོད་ཐུབ་པ་བྱ་རྒྱུ་དེ་རང་གཞན་གཉིས་ཀའི་བདེ་སྐྱིད་ཀྱི་ཁེ་ཕན་ཡིན་སྐོར་ཡང་བཀའ་གནང་སོང་། I recently lost my father during this pandemic. And think whether there is opportunity or to overcome that suffering or not. རང་ཉིད་ཀྱི་ཕ་མ་སྤུན་ཉེ་སོགས་ཚེ་ལས་འདས་སྐབས། མི་སུ་ཡིན་ཀྱང་སྐྱོ་གདུང་གི་ཚོར་བ་ཡོང་ངེས་ཀྱང་། འདི་ལྟ་བུའི་སྐབས་སུ་ཡིད་ཞུམ་རྒྱུའི་ཚབ། འདས་པོ་འདིའི་རེ་བ་དང་ཕུགས་བསམ་དག་སྒྲུབ་ཐབས་སུ་ཤུགས་སྐྱོན་དགོས་པའི་ལམ་སྟོན་ཀྱང་གནང་སོང་། བདེ་སྐྱིད་ཀྱི་ལས་སུ་འཇུག་པའི་ཚན་པ་འདིའི་ནང་སློབ་འཇུག་གནང་མཁན་སློབ་མ་25000 དང་དྲ་ཐོག་ཏུ་ཐུགས་སྣང་ཅན་ས་ཡ་1 དང་ཕྱེད་ཀ་ཙམ་སླེབས་ཡོད་སྐོར་སྙན་སེང་སྒྲོན་སོང་ལ། ཁོང་རྣམ་པས་ད་ལྟའི་དུས་ནས་ཚང་མ་མཉམ་རུབ་ཐོག་སྔར་ལྷག་བདེ་སྐྱིད་དང་བྱམས་བརྩེ་ལྡན་ཐབས་ཀྱི་དམ་བཅའ་གསར་པ་ཞིག་དང་ལེན་ཞུ་བཞིན་ཡོད་སྐོར་ཡང་སྙན་སེང་སྒྲོན་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་ཝེན་ཌི་ཤར་མན་གྱིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་ཏེ། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་དང་ཤིན་ཅང་དང་ད་ག་ནང་བཞིན་བོད་སོགས་གནད་དོན་གལ་ཆེ་ཁག་གི་ཐད་ལ་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་དེ་དག་གསལ་བཤད་ཀྱིས་གླེང་མོལ་ཞིབ་ཕྲ་ཞིག་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཀྱང་གླེང་མོལ་དེ་དག་ཁ་གསལ་དང་དོན་ཕན་ལྡན་པ་ཞིག་བྱུང་ཡོད་ལུགས་ཀྱི་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ལྕམ་ཇེན་ས་ཀི་གིས་གསར་འགོད་ལྷན་ཚོགས་འདིའི་ཐོག་ལ། And it was important for Deputy Secretary Sherman to go to Beijing. ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་ལྕམ་ཝེན་ཏི་ཤར་མན་གྱིས་རྒྱ་ནག་ཏུ་ཕེབས་ཏེ་འགྲོ་བ་མིའི་ཐོབ་ཐང་དང་ཧོང་ཀོང་། ཤིན་ཅང་། དེ་བཞིན་བོད་བཅས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་ རྒྱ་ནག་གི་དཔོན་རིགས་ཚོ་དང་མཉམ་དུ་ཕན་ཚུན་གདོང་ཐུག་གི་གླེང་མོལ་གནང་གི་རེད་ཅེས་གསུངས་ཡོད་པ་རེད། Abuses in Tibet, curtailing of media access. དེ་ནི་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་ལྕམ་ཝེན་ཌི་ཤུར་མན་གྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཕྱི་སྲིད་བློན་ཆེན་གཞོན་པ་ཞི་ཧྥེང་རྣམ་གཉིས་དང་མཉམ་དུ་ལྷན་འཛོམས་གནང་སྟེ། རྒྱ་ནག་གིས་འགན་འཁུར་ལྡན་པའི་རྒྱལ་ཁབ་ཞིག་གི་ཚུལ་དུ་ཨ་མི་རི་ཀ་དང་མི་མཐུན་པའི་འགལ་ཟླ་དེ་དག་གི་ཕྱི་རོལ་དུ། གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ནད་རིམས་སོགས་རྒྱལ་སྤྱིའི་གནད་དོན་དཀའ་ཚེགས་ཅན་ཁག་གི་ཐོག་ལ་ཨ་མི་རི་ཀ་དང་མཉམ་དུ་ལས་དོན་མཉམ་འབྲེལ་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཁོང་གིས་AB་གསར་ཁང་ལ་གསུངས་དོན་དུ། I had frank and direct གནད་དོན་གལ་ཆེ་ཁག་དང་དམིགས་བསལ་མི་མཐུན་པའི་འགལ་ཟླ་ཁག་གི་ཐོག་ལ་ཁ་གསལ་དང་དྲང་ཚུགས་ལྡན་པའི་གྲོས་མོལ་བྱ་རྒྱུ་འདི་ནི་ཕྱི་སྲིད་འཐབ་ཇུས་ཀྱི་སྙིང་དོན་དང་འགན་འཁུར་ལྡན་པའི་རྒྱལ་ཁབ་ཀྱི་ལས་འགན་རེད་ཅེས་དང་། དེ་བཞིན་ཤིན་ཅང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་ཕྱོགས་འགལ་དང་། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་ཐོག་ལ་དྲག་གནོན། ཐའེ་ཝན་མཚོ་འགག་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཐད་ཀར་ཁ་གསལ་གྱི་གླེང་མོལ་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། Coercion. ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དུས་རིང་ལ་འཕྲུལ་ལས་རིག་རྩལ་དང་དྲ་རྒྱའི་བདེ་འཇགས། ཚོང་འབྲེལ། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་ཁག་གི་ཐོག་ལ་རྒྱ་ནག་དང་མཉམ་དུ་མི་མཐུན་པའི་འགལ་ཟླ་ཇེ་ཆེར་ཕྱིན་ཏེ་ཡུལ་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གི་འོག་ལ་འདི་ལོའི་ཕྱི་ཟླ་3་པའི་ནང་ཨན་ཁོ་ར་ས་གནས་སུ་ཡུལ་གཉིས་ཀྱི་དབར་ལ་ཕྱི་འབྲེལ་གྲོས་མོལ་ཐེངས་དང་པོ་དེ་ནས་བཟུང་། ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ཇེ་ཞན་ཇེ་སྡུག་ཏུ་སོང་བའི་རྗེས་ལ་ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་མི་སྣའི་དབར་ལ་ཐད་ཀར་གདོང་ཐུག་གི་གྲོས་མོལ་ཐེངས་དང་པོ་དེ་ཡིན་པ་རེད། རྒྱ་ནག་གཞུང་གིས་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཝེན་ཌི་ཤུར་མན་དང་ལྷན་དུ་གདོང་ཐུག་གྲོས་མོལ་དེ་དག་ཁ་གསལ་དང་དོན་ཕན་ལྡན་པ་ཞིག་བྱུང་ཡོད་ལུགས་ཀྱི་འགྲེལ་བརྗོད་བྱས་ཡོད་ཀྱང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། 总体看， བཅོས་ཐབས་དང་བློ་འཚབ་ཀྱི་གནད་དོན་ཁག་གི་ཐོ་གཞུང་ཟེར་བ་ཞིག་ཕུལ་བའི་ནང་ལ། ཨ་མི་རི་ཀའི་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་དང་དེ་ཚོའི་ནང་མི་དང་། དེ་བཞིན་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཁག་གི་ཐོག་ལ་དམ་དྲག་བཀོད་འདོམས་གནང་བ་དེ་དག་ཕྱིར་འཐེན་གནང་སྟེ། ནོར་འཁྲུལ་ཡོ་བསྲང་དང་ཁ་ཕྱོགས་འགྱུར་ལྡོག་ཟེར་བ་གཏོང་དགོས་པའི་རེ་སྐུལ་བྱས་པ་ཡིན་ཅེས་བརྗོད་ཡོད་པ་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཝེན་ཌི་ཤར་མན་གྱིས་རྒྱ་ནག་གི་ནང་ལ་གཟིགས་སྐོར་འདི་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཞུང་སྲིད་འགན་བཞེས་གནང་ནས་ཟླ་བ་6་ཙམ་སོང་བའི་རྗེས་སུ་རྒྱ་ནག་གི་ནང་ལ་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣའི་གཟིགས་སྐོར་ཐོག་མ་དེ་ཡིན་པ་རེད། ད་རེས་ལྕམ་ཝེན་ཌི་ཤར་མན་གྱིས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་དང་ལྷན་དུ་གྲོས་མོལ་ཚོགས་འདུ་འདིའི་ཐོག་ལ། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་དཔལ་འབྱོར་གྱི་འགྲན་བསྡུར་བྱེད་རྒྱུར་དགའ་བསུ་གནང་གི་ཡོད་ཅེས་དང་། འོན་ཀྱང་ཡུལ་གཉིས་ཀྱི་དབར་ལ་འཁོན་འཁྲུག་བྱེད་འདོད་མེད་ཅེས་གསུངས་ཡོད་པ་རེད། ཡང་ལྕམ་ཝེན་ཌི་ཤར་མན་གྱིས་ཨ་མི་རི་ཀས་རྒྱ་ནག་ལ་དཔུང་སྣོན་བྱ་རྒྱུའམ་ཡང་ན་རྒྱ་ནག་གི་སྟོབས་ཤུགས་ཚོད་འཛིན་བྱེད་ཀྱི་མེད་ཀྱང་། ང་ཚོའི་རེ་འདུན་ལ་རྒྱ་ནག་གིས་རྒྱལ་སྤྱིའི་སྒྲིག་ཁྲིམས་གཞིར་འཛིན་པའི་སྒྲིག་འཛུགས་ཀྱི་འོག་ལ་ལས་དོན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ལྕམ་ཝེན་ཌི་ཤར་མན་གྱིས་ཨ་མི་རི་ཀའི་བློ་འཚབ་ཀྱི་གནད་དོན་གཙོ་བོ་དེ་དག་ནི་རྒྱ་ནག་གིས་ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་འགྲོ་བ་མི་ཆོས་དང་འགལ་བའི་ཁྲིམས་ཉེས་དང་། ཧོང་ཀོང་གི་ནང་ལ་དམངས་གཙོའི་རང་དབང་གི་ལས་འགུལ་གྱི་ཐོག་ལ་དྲག་གནོན། དེ་བཞིན་རྒྱ་ནག་གིས་དཔལ་འབྱོར་སྟོབས་ཤུགས་བརྒྱུད་ནས་རྒྱལ་ཁབ་གཞན་གྱི་ཐོག་ལ་གནོན་ཤུགས་སྤྲོད་ཐབས་དང་། ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོའི་ཉེ་འཁོར་དུ་རྒྱ་ནག་གི་དྲག་པོའི་བཙན་ཤུགས་ཀྱི་བྱ་སྤྱོད་དེ་དག་མཚམས་འཇོག་བྱེད་དགོས་པ་སོགས་རེད་ཅེས་མཛུབ་སྟོན་གནང་ཡོད་པ་རེད། ལྕམ་ཝེན་ཌི་ཤར་མན་གྱིས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ལ་གཟིགས་སྐོར་གྱི་ཆ་ཤས་སུ་ད་རེས་རྒྱ་ནག་ཏུ་ཕེབས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་ཡང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ཏུ་གཟིགས་སྐོར་དུ་ཕེབས་ཐོན་གནང་སྟེ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སིང་ག་པོར་ཡུལ་དུ་ཕེབས་པའི་སྐབས། ཡུལ་དེའི་རྒྱལ་སྲུང་བློན་ཆེན་སྐུ་ཞབས་ནང་ཨོན་ཧན་གྱིས་ཕེབས་བསུ་ཞུས་ཡོད་པ་དང་། དེའི་རྗེས་སུ་སྐུ་ཞབས་ཨོ་སི་ཊིན་གྱིས་ཝེ་ཏི་ནམ་དང་ཧྥི་ལི་པིན་ཡུལ་གཉིས་ཀྱི་ནང་ལ་ཡང་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། ཉེ་དུས་རྒྱ་གར་གྱི་ས་ཁུལ་མང་པོ་ཞིག་གི་ནང་ལ་དབྱར་དུས་ཀྱི་ཆར་ཞོད་ཆེ་བའི་རྐྱེན་གྱིས་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་ཡོད་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱ་ཤི་ཏྲའི་སྤྱི་ཁྱབ་བློན་ཆེན་མཆོག་ལ་མངའ་སྡེ་འདིའི་ནང་ལ་ཆུ་ལོག་གི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བར་ཐུགས་གསོ་དང་རོགས་དངུལ་གྱི་ཞལ་འདེབས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། འདས་པའི་ཉིན་ཤས་ནང་རྒྱ་གར་གྱི་མ་ཧཱ་རཱ་ཤི་ཏྲ་མངའ་ཁུལ་དུ་ཆར་དུས་སྐབས་ཆར་ཤུགས་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས། མངའ་སྡེ་འདིའི་རྫོང་དགུའི་ནང་ཆུ་ལོག་བརྒྱབ་ནས་མི་རྒྱུ་ཟོག་གསུམ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་མ་ཟད། ད་དུང་མུ་མཐུད་ཆར་པ་བབས་མུས་ཡིན་པའི་རྐྱེན་གྱིས། ངལ་སེལ་གྱི་ལས་དོན་བྱེད་པར་ཡང་དོ་ཕོག་ཤུགས་ཆེ་བཏང་བཞིན་ཡོད་པའི་ཡ་ང་བའི་གནས་སྐབས་འདིར། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མངའ་སྡེ་བློན་ཆེན་ཨུ་ཏབ་བྷ་ལ་ས་ཧེབ་ཐེག་རི་ལགས་ཀྱི་མཚན་ཐོག་ཐུགས་གསོའི་བཀའ་ཡིག་དང་ངལ་སེལ་ཆེད་རོགས་དངུལ་གསོལ་སྩལ་གནང་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཆུ་ལོག་དེ་རྐྱེན་པས་ནི་ད་འདས་གྲོངས་ཕྱིན་པ་དང་ཨ་ནི་གང་ལྟར་དཀའ་ངལ་མང་པོ་ཞེ་པོ་འཕྲད་བྱས་དེ་ཡང་རྒྱལ་བ་རིན་པོ་ཆེ་ཨ་ནི་བས་དེ་ད་ཐུགས་ཕམ་དང་ཨ་ནི་དེ་ཨ་ནི་དེ་ཕྱི་ལྟས་སོགས་ཆེད་དུ་ཨ་ནི་ཐུགས་སྨོན་གནང་ཡས་དང་ཏཱ་ལའི་བླ་མའི་དེ་འདྲ་ཡིད་ཆེས་དགེ་རྩ་ཡོད་རེད་བ། ནས་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་རོགས་རམ་སོགས་རེ་མི་དེ་ཕྱག་ལས་ཆེད་དུ་ཨ་ནི་ཕྱག་དངུལ་དེའི་ཆེད་དུ་བྱས་གསོལ་རས་གནང་ཡོད་རེད། ANI དང་NDTV བཅས་པའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པར་གཞིགས་ན། ད་ལན་མ་ཧཱ་རཱཤ་ཏྲ་ཁུལ་གྱི་ཆུ་ལོག་དེ་བཞིན་ཁུལ་དེར་སྤྱི་ཟླ་7པའི་ནང་ལོ་ངོ་50འི་ནང་གི་ཆར་ཤུགས་ཆེ་ཤོས་ཆགས་བཞིན་ཡོད་པ་མ་ཟད། ཀོན་ཀན་མཚོ་ཁུལ་ཕྱོགས་ཀྱི་རྫོང་དག་ལ་ས་ཁུལ་གཞན་ལས་དོ་ཕོག་ཤུགས་ཆེ་བ་བྱུང་ཡོད་པ་དང། དེའི་ཁྲོད་ད་ལྟ་ཡང་གར་སོང་ཆ་མེད་དུ་སོང་བའི་མི་100ཙམ་བྱུང་བཞིན་ཡོད་སྐོར་ཡང་གསུངས་འདུག་སྤྱིར་མ་ཧཱ་རཱཤ་ཏྲ་མངའ་སྡེ་དང་དབུས་གཞུང་གཉིས་ཆབ་སྲིད་ཚོགས་པ་མི་འདྲ་བས་འཛིན་སྐྱོང་གནང་བཞིན་ཡོད་ཀྱང་། ཕྱི་ཚེས་23ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དར་མོ་དི་ལགས་ཀྱིས་ཊུའི་ཊར་དྲ་རྒྱའི་ཐོག་མ་ཧཱ་རཱཤ་ཏྲ་མངའ་སྡེའི་བློན་ཆེན་ལྷན་དུ་ཞལ་པར་བརྒྱུད་བཀའ་མོལ་བྱུང་ཡོད་པ་མ་ཟད། དབུས་གཞུང་ནས་ཆུ་ལོག་གི་ངལ་སེལ་ཆེད་རོགས་རམ་གང་ཞུ་དགོས་ཀྱང་གང་ཡོང་ཞུ་རྒྱུའི་ཞལ་བཞེས་གནང་ཡོད་ཅེས་གསུངས་འདུག ANI གསར་ཁང་ནས་སྤེལ་བའི་གནས་ཚུལ་གཞིར་བཟུང་བྱས་ན། ད་ལན་གྱི་ཆུ་ལོག་འདིའི་ཁྲོད་གོད་ཆག་ཆེ་ཤོས་ཕོག་ས་དེ་ནི་ཅིབ་ལུན་རྫོང་ཁུལ་དུ་ཆགས་ཀྱི་ཡོད་པ་དང་། མི་7,000གནས་སའི་རྫོང་དེ་20%ཙམ་ཆུའི་འོག་ཏུ་དིམ་ཡོད་པ་མ་ཟད། མི་5000ཙམ་ད་ལྟ་ཡང་ཆུའི་ནང་ཁར་བསྡད་ཡོད་པ་རེད་འདུག་རྒྱལ་ཡོངས་ངལ་སེལ་ལས་ཁུངས་ཀྱི་ཐོ་གཞུང་གཞིར་བཟུང་བྱས་ན། ད་བར་མངའ་སྡེའི་ནང་ནས་མི་135,000ཙམ་ངལ་གཡོལ་ཆེད་ཕྱིར་བཏོན་ཐུབ་ཡོད་པ་མ་ཟད། ད་ལན་གྱི་རང་བྱུང་གནོད་འཚེ་འདིའི་ཁྲོད་མི་100ལྷག་དང་སེམས་ཅན་500ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། མི་50ལྷག་ལ་རྨས་སྐྱོན་བྱུང་ཡོད་སྐོར་སོགས་ཀྱང་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གྱི་ནང་ལ་ནང་པའི་གནས་ཆེན་མཚོ་པདྨ་ཁུལ་དུ་གནས་སྡོད་བོད་མི་ཞིག་ལ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཆ་ཚང་བརྒྱབ་ཟིན་ཡོད་ཀྱང་། ཉེ་ཆར་ཁོང་འདས་གྲོངས་སོང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། མཚོ་པདྨར་གནས་སྡོད་གནང་མཁན་བསྟན་འཛིན་ཟླ་བ་ལགས་ཀྱིས་ཉེ་ཆར་ཁོང་གི་ཨ་མ་ལགས་སྔོན་འགོག་ཁབ་དང་པོ་དང་གཉིས་པ་བརྒྱབ་ཚར་ནས་ཟླ་བ་3གྱི་རྗེས་ཏོག་དབྱིབས་ནད་དུག་ཕོག་སྟེ་འདས་གྲོངས་སོང་བའི་བརྙན་ཐུང་ཞིག་བཟོས་གནང་བའི་སྐོར་འདི་ག་གསར་འགོད་པས་བཅར་འདྲི་ཞུ་སྐབས། ཨ་མ་དང་པོ་ནད་པ་ཆགས་དུས། ཨ་མ་དེ་ཁ་ལག་ཁ་མི་འདུག་ལབ་ཟེར། ད་སོ་སོ་ཨེ་འདྲ་ཚ་མ་ཟེར་ཁ་ལག་རེད། ཨེ་འདྲ་ཀོ་རོ་ན་ཡིན་གྱི་རེད་བསམ་ནས། ཨ་ནི་ངེད་ཀྱིས་ག་བྱེད་ལབ་ན་འོ་དེ་དུས་ད་ང་ཚོ་ཁྲག་ཅེག་ཨབ་བྱས་ཡོད་རེད། ཨ་ནི་འོ་དེ་བྱས་བྱས་ཨ་ནི་ཨེ་འདྲ་ཁ་ལག་རེད། ཨ་ནི་ཤུ་གར་འདུག་ཏེས་འདུག་ལབ་སོ། ཨ་ནི་ཡུ་རི་ནེ་རི་ཊྲེག་ལ་ཏེས་ཨིན་ཕེག་ཤན་འདུག་ལབ་ཟེར། ཨ་ནི་ངས་དེ་ཚོ་ཡིན་གྱི་རེད་བསམ་ནས་ངས་ཡ་མེད་བཏང་བཞག་རེད་ལ། ཨ་ནི་དབུགས་བསགས་འགོ་བཙུགས་དུས་ང་དཔེ་སེམས་ཁྲལ་ལངས་ཟེར། ཨ་ནི་ལམ་སང་ཁོ་རང་ཨ་ནི་དང་པོ་གཞུང་སྨན་ཁང་འཁྱེར་མེད། དང་པོ་པ་རའི་ཝེ་ཊི་སྨན་ཁང་འཁྱེར་འགྲོ་བྱས། ལངས་ལ་ཨིན་ཕེག་ཤན་འདུག་ལབ་བྱས། གོ་མེན་ཊི་ཧོ་སི་པི་ཊལ་ལ་འདི་ཁ་ལག་རེད། རི་ཀོ་མེན་ཌི་བྱས་ཟེར། ཨ་ནི་ཕར་འགྲོ་བྱས་ཨ་ནི་ཕ་གི་ལ་དང་ཤོས་ཁོ་རང་འདི་བྱེད་ཀྱི་འདུག་ང་ཚོ་ཀོ་རོ་ན་ཊེ་སི་ཊི་བྱེད་ཀྱི་འདུག་ར། ཨ་ནི་ཕ་གིར་ཀོ་རོ་ན་ཊེ་སི་ཊི་བྱེད་དུས་པོ་སི་ཊིབ་ཐོན། ཨ་ནི་ཨ་མ་ལ་བེད་ཁོ་རང་ཕར་ICU ལ་འཁྱེར་འགྲོ་སོང་ལ། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ཏོག་དབྱིབས་ནད་དུག་གི་སྔོན་ཁབ་དང་པོ་དང་གཉིས་པ་བརྒྱབ་ཚར་ན་ཡང་། ནད་དུག་ཕོག་གི་ཡོད་པའི་རྐྱེན་དང་མང་ཚོགས་ནས་དོགས་ཟོན་ཡིད་གཟབ་གནང་དགོས་པའི་སྐོར་ལ། ན་ཚ་འདི་ཨ་ནི་སྔོན་ཁབ་བརྒྱབ་ཚར་བ་ར་ཅིག་ནས་ཀྱི་ཨ་ནི་བརྒྱ་ཆ་ཁ་ཤས་ཅིག་ན་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ལ། ཨ་ནི་སྔོན་འགོག་གི་ཐབས་ཤེས་སྤྱི་བཏང་གི་ད་ཚང་མས་མཁྱེན་གསལ་རེད། ཁ་རས་ངེས་པར་དུ་མཆོད་ཡ་དང་། ཨ་ནི་ཅིག་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། སེ་གི་འཛོམས་འཛོམས་ཆེན་པོ་དེ་འདྲ་ལ་མ་ཕེབས་ཡ་དང་། ཨ་ནི་ཅིག་ལས་ཀ་ངོས་ནས་ཀྱང་མི་མང་པོ་ཅིག་ད་ཁང་པ་ཅིག་ལ་འཛོམས་དགོས་ཡོད་རེད་ཞུ་བ་ར་ཅིག་ན། ཨ་ནི་ཅིག་སྒེའུ་ཁུང་དེ་ཚོ་ཡིན་ནའི་གི་ཨ་ནི་ཕྱེ་བྱས་རླུང་ཡར་མ་འགྲོ་ས་དེ་ཚོ་ཡག་པོ་བཟོ་ཡ། དེ་ཚོ་སྔོན་དེ་ཚོ་ཐབས་ཤེས་ཁ་ཤས་ཅིག་ཨ་ནི་ཅིག་ལྷོད་ཡངས་མ་འགྲོ་བ་བྱས་ནི་ཨ་ནི་མུ་མཐུད་ནས་ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན། ཡང་བསྟན་འཛིན་ཟླ་བ་ལགས་ཀྱིས་ཀྱང་སོ་སོའི་ཉམས་མྱོང་གི་ཐོག་ནས་མང་ཚོགས་ལ་འབོད་སྐུལ་དེ་དག་ཞུས་གནང་སོང་། ཀོ་རོ་ན་རེད་ལབ་ནས་ད་ཁ་ཤས་ཀྱིས་སྣང་མེད་བྱེད་ཀྱི་འདུག་བ། ལོ་ཆུང་ཆུང་ཡིན་ན་ངས་མཐོང་སོང་ར། མི་སྒེར་ལ་ང་ཚོ་ཨ་མ་མཉམ་དུ་དེ་ངས་ICU ནང་ཨ་མ་མིག་མདུན་ལ་ཁོ་རང་སྤུ་གུ་གཉིས་གྲོངས་སོང་ལབ་ཟེར། ཨ་ནི་རྒན་རྒོན་གཉིས་གྲོངས་སོང་། ཨ་མ་དཔེ་ཞེད་ཟེར། འོ་དུ་དུ་སྙིང་རྗེ། མི་གཅིག་དང་སྨྱོན་པ་འོར་ཆགས་སོང་ལབ་ཟེར། ད་ཁྱེད་རང་ཚོ་ཨ་ད་མིག་གིས་མཐོང་ཡོད་མ་རེད། མྱོང་ཡོད་མ་རེད། ཨ་ནི་ཧ་གོ་མ་རེད། ད་ང་རང་གི་མྱོང་རྒྱུས་སུ་དཔག་པའི་ཁྱེད་རང་ཚོ་ལ་ངས་འོ་དུ་ཞུ་ཡ་ཡིན་ར། ཨ་ནི་སྐུ་མཁྱེན། ཡིན་གཅིག་མིན་གཅིག་སོ་སོ་སོ་ཁ་ལོ་བར་ད་གཟབ་གཟབ་བྱེད་རོགས་བྱེད་ད་འདི། ཕྱི་ཚེས་26ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གི་ངོ་དེབ་ཐོག་གནས་ཚུལ་སྤེལ་བར་གཞིགས་ན། ད་ལྟའི་ཆར་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཏོག་དབྱིབས་ནད་དུག་ཕོག་ནས་སྨན་བཅོས་གནང་བཞིན་པ་བོད་མི་499ཡོད་པ་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་རབ་ཀྱི་རྒྱལ་ཁབ་ཊུ་ནི་སི་ཡའི་ནང་ལ་དཔལ་འབྱོར་གནས་སྟངས་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས་མི་མང་གིས་ཟླ་བ་མང་པོ་བསྟུད་མར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་པའི་རྗེས་སུ། སྲིད་འཛིན་གྱིས་ཛ་དྲག་ཁྲིམས་གཞིའི་དབང་ཚད་ཀྱི་ཐོག་ནས་སྲིད་བློན་གནས་དབྱུང་བཏང་བ་དང་། ད་ནང་བཞིན་གྲོས་ཚོགས་ཕྱིར་བསྡུ་གནང་བ་དེ་ལ་མི་མང་གི་ངོ་རྒོལ་དྲག་ཟིང་ཇེ་ཆེར་ཕྱིན་པའི་རྗེས་སུ། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གིས་ཡུལ་འདིའི་ནང་ལ་ད་ཆ་གནས་སྟངས་ཞི་འཇམ་ཡོང་བའི་འབོད་སྐུལ་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝལ་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འདི་ནི་ཊུ་ནི་ཤི་ཡའི་དམངས་གཙོའི་འཐབ་རྩོད་ཀྱི་ལེའུ་གསར་པ་ཞིག་རེད། སྲིད་འཛིན་ཁ་ཡེ་ས་ཡེད་ཀྱིས་སྲིད་བློན་ཕྱིར་འབུད་བཏང་བ་དང་གྲོས་ཚོགས་མཁོ་བསྡུ་གནང་རྒྱུའི་ཐག་གཅོད་ལ་དམག་གི་རྒྱབ་སྐྱོར་ཐོབ་ཡོད་པར་བརྟེན། ཁ་གཏད་ཆབ་སྲིད་པ་ཚོས་སྲིད་འཛིན་གྱི་སྲིད་དབང་གྱེན་ལོག་བྱས་པར་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ལངས་ཕྱོགས་དབུ་མ་བཟུང་མཁན་ཁ་ཆེའི་ཆབ་སྲིད་ཚོགས་པ། ད་ལྟ་མནའ་འབྲེལ་སྲིད་དབང་བཟུང་མཁན་གྱི་ཆབ་སྲིད་ཚོགས་པ་སྟོབས་ཤུགས་ཆེ་ཤོས་ཨི་ན་ད་ཡི་གྲོས་ཚོགས་འཐུས་མི་རྣམས་ཀྱིས་གཟའ་ཟླ་བའི་ཉིན་གྲོས་ཚོགས་ཀྱི་ཕྱི་ལ་སྲིད་འཛིན་ལ་ངོ་རྒོལ་བྱེད་མཁན་གྱི་གྲས་སུ་ཡོད་པ་རེད། ཨི་ན་ད་ཆབ་སྲིད་ཚོགས་པའི་ནུ་རུ་དུན་བྷི་རི་ཡིས་ཨ་རབ་སྐད་ནང་། དེ་ལྟར་བྱས་ཏེ་རྩ་ཁྲིམས་དང་སྤྱི་མཐུན་རྒྱལ་ཁབ་ཀྱི་རིན་ཐང་རྣམས་རྩིས་མེད་གཏོང་ཐབས་བྱས་པ་རེད། སྲིད་འཛིན་གྱིས་རྩ་ཁྲིམས་ནང་གསལ་བའི་ཛ་དྲག་གི་དབང་ཆ་བེད་སྤྱོད་བཏང་སྟེ་གྲོས་ཚོགས་མཁོ་བསྡུ་བྱས་པ་གསལ་བསྒྲགས་གནང་ཡོད། གཟའ་ཟླ་བའི་ཕྱི་དྲོར་སྲིད་འཛིན་གྱིས་གཞན་གྱིས་ཁོང་ལ་སྐྱོན་འཛུགས་བྱས་པ་རྣམས་ལ་ལན་འདེབས་གནང་འདུག་ཊུ་ནི་ཤི་ཡའི་སྲིད་འཛིན་ཁ་ཡེ་ས་ཡིད་ཀྱིས་ཨ་རབ་སྐད་ནང་། والفصل 80 من الدستور། རྩ་ཁྲིམས་དོན་ཚན་80་པའི་ནང་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལ་ཉེན་ཁ་འཕྲད་རྒྱུ་གཏན་འཁེལ་བ་མཐོང་རྒྱུ་ཡོད་ན། བརྒྱུད་རིམ་ལག་བསྟར་བྱེད་རྒྱུའི་ཐོབ་ཐང་སྤྲད་ཡོད་པ་རེད། ང་ཚོས་མི་མང་ལ་ལམ་ཁའི་ཐོག་ལ་མ་ཐོན་ལབ་པ་ཡིན། རྒྱལ་ཁབ་དང་སྤྱི་ཚོགས་ཤིག་ལ་ཉེན་ཁ་ཆེ་ཤོས་ནི་ནང་ཁུལ་འགས་གཏོར་འགྲོ་རྒྱུ་དང་ནང་འཛིང་དགོས་རྒྱུ་དེ་རེད། أخطر ما تواجه. འོན་ཀྱང་སྲིད་འཛིན་ས་ཡེད་ཀྱིས་རྒྱལ་ས་ཊུ་ནིས་རུ་ཡོད་པའི་སོ་སོའི་རྒྱབ་སྐྱོར་བ་དང་མཉམ་དུ་རྔམ་སྟོན་ཁྲོམ་སྐོར་བྱས་ཏེ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད། ཁོང་ཚོས་གྲོས་ཚོགས་མཁོ་བསྡུ་བྱས་པར་དགའ་བསུ་ཞུ་བཞིན་པ་རེད། སྲིད་འཛིན་གྱི་རྒྱབ་སྐྱོར་བ་གཅིག་གིས་ཨ་རབ་སྐད་ནང་། ང་ཚོས་རྒྱལ་ཁབ་ཚུར་ལེན་པ་ཡིན། ང་ནི་དགའ་སྟོན་ཞུ་ཆེད་ལམ་ཁར་ཐོན་པ་ཐེངས་དང་པོ་ཡིན། དཀའ་རྙོག་དེས་ཊུ་ནི་ཤི་ཡའི་ཆབ་སྲིད་ནང་ཡུན་རིང་ནས་ཡོད་པའི་འགལ་ཟླ་གསལ་དུ་ཕྱིན་ཏེ་ལམ་ཁའི་ཐོག་ལ་གདོང་ཐུག་བྱུང་བཞིན་ཡོད། ཚོགས་པ་དེས་གཟའ་ཟླ་བའི་ཉིན་ཨི་ན་ད་ཆབ་སྲིད་ཚོགས་པའི་ལས་ཁུངས་ལ་སྐྱོན་བཏང་རྩིས་བྱས་ཡོད། དེའི་རིང་ལ་རྒྱལ་ས་ཊུ་ནིས་ན་ཡོད་པའི་ཨལ་ཇ་ཛི་ར་གསར་འགྱུར་ལས་ཁུངས་ལ་ཉེན་རྟོག་པས་སྔོག་བཤེར་བྱས་པའི་རྗེས་ལ་སྒོ་བརྒྱབ་ཡོད་འདུག་ཆབ་སྲིད་དཀའ་རྙོག་འདི་མ་འཕྲད་པའི་སྔོན་གྱི་ཟླ་བ་མང་པོར་རྩོད་རྙོག་དང་ལས་དོན་མདུན་སྐྱོད་བྱེད་མི་ཐུབ་པར་འགག་ནས་ལྷག་ཡོད་པ་རེད། ཊུ་ནི་ཤི་ཡའི་དཔལ་འབྱོར་ལ་སྔ་ལོ་ནད་ཡམས་ཀྱིས་ཡུལ་སྐོར་ཚོང་ལས་ལ་གནོད་སྐྱོན་བཏང་སྟེ་8%་ཟགས་ཡོད་པ་དང་། འབྲེལ་ཡོད་ཀྱི་དཀའ་རྙོག་གཞན་ལ་བརྟེན་ཉེ་ཆར་གྱི་ཟླ་བ་ཁ་ཤས་ནང་རྔམ་སྟོན་ཁྲོམ་སྐོར་ཡང་སེ་བྱུང་ཡོད་པ་རེད། Well, there's legitimate grievance. ས་ཡིད་བསྟི་གནས་ཁང་གསར་འཛུགས་བྱེད་མཁན་ཨ་ནཱས་ཨེལ་གུ་མ་ཐེ་ཡིས། དེ་རིང་གི་ཡོ་ལང་ནི་ལུགས་མཐུན་གྱི་བདེ་སྡུག་ལ་ཐུག་བསྡད་ཡོད། ད་ལྟ་ཁོ་ཝིཌ་19་ནད་ཡམས་བྱུང་བསྡད་ཡོད། རྒྱལ་ཁབ་ཀྱི་ནད་པའི་ཁ་གྲངས་དང་མི་ཤི་བའི་ཁ་གྲངས་མཐོ་རུ་ཕྱིན་ནས་གླིང་ཆེན་ནང་མཐོ་ཤོས་ཨང་གཉིས་པ་ཆགས་ཡོད་པ་དེ་དང་ཡོ་ལང་གི་ནུས་ཤུགས་གཉིས་ལ་འབྲེལ་བ་ཡོད། གཉིས་པ་ནི་ས་དར་རྡོ་དར་ཆགས་པའི་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་དེ་ནི་དམངས་གཙོའི་ལམ་ལུགས་ཐོག་ཕྱིན་ཚར་བའི་རྗེས་སུ་གདོང་ལེན་བྱེད་མི་ཐུབ་པར་ལྷག་བསྡད་ཡོད་རེད། ཨ་མི་རི་ཀའི་གཞུང་གིས་ཊུ་ནི་ཤི་ཡའི་གནས་སྟངས་ལ་བློ་འཚབ་བསྟན་པ་དང་ཊུ་ནི་ཤི་ཡའི་འགོ་ཁྲིད་ཚོ་དང་འབྲེལ་བ་བྱེད་བཞིན་ཡོད་ཅེས་བརྗོད་འདུག་ཊུ་ནི་ཤི་ཡ་ནི་2011་ལོར་ཨ་རབ་དཔྱིད་ཀ་ཞེས་པའི་དམངས་གཙོའི་ལས་འགུལ་ཐོག་མར་དར་ཁྱབ་བྱུང་ས་ཡིན་ཞིང་། འོན་ཀྱང་ལོ་ངོ་10་ཙམ་གྱི་རྗེས་ཀྱི་ད་ལྟའི་ཆབ་སྲིད་ཀྱི་འགྱུར་བ་དེ་ནི་ཉེན་ཁ་བརྩི་མཁན་འདུག་པས་གནད་དོན་དབྱེ་ཞིབ་པ་ཨ་ནཱས་ཨེལ་གུ་མ་ཐེ་ཡིས། This might be a new development in Tunisia. འདི་ནི་ཐུ་ནི་ཤི་ཡའི་ནང་འགྱུར་བ་གསར་བ་ཞིག་ཡིན་སྲིད། ཡིན་ན་ཡང་མངའ་ཁུལ་ནང་ནས་བལྟས་ན་འགྱུར་བ་གསར་བ་ཆགས་ཀྱི་མེད། 2011་ལོར་དམངས་གཙོར་རྒྱབ་སྐྱོར་གྱི་ལས་འགུལ་མེ་ཚག་བརྒྱབ་པ་ལྟ་བུ་བྱུང་བ་དེས་ས་གནས་དང་རྒྱལ་སྤྱིའི་ཆབ་སྲིད་མངོན་གསལ་དོད་ཤོས་ལ་གྷལ་ཕ་ཁུལ་གྱི་རྒྱལ་རྒྱུད་སའུ་ཏི་ཨ་རེ་བི་ཡ་དང་United Arab Emirates། ཕྱིས་སུ་ཨི་ཇིབ་ལ་ཤུགས་རྐྱེན་སྤྲད་ཡོད་པ་རེད། ཐུ་ནི་ཤི་ཡར་ལོ་ངོ་བཅུ་ཕྲག་གཅིག་གི་སྔོན་ལ་སྲིད་དབང་གཅིག་སྡུད་པ་ཟུར་པ་ཛན་ཨེལ་ཨ་བི་དིན་བན་ཨ་ལི་ལ་ལམ་ཁར་ངོ་རྒོལ་ལངས་ནས་ཕྱིར་འབུད་བཏང་པ་ནས་བཟུང་ནར་མ་སོན་པའི་དམངས་གཙོར་ཉེན་ཁ་ཆེ་ཤོས་ཤིག་འཕྲད་བཞིན་པ་དང་། དེའི་མཇུག་འབྲས་དང་ཤུགས་རྐྱེན་ནི་ཨ་རབ་རྒྱལ་ཁབ་གཞན་ལ་སླེབས་རྒྱུ་ཡིན་སྲིད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།